སྟོན་གྱི་དུས་སུ། ངའི་ཞིང་དུ་ད་བར་གཡོ་བའི་སྙེ་མའི་སྦར་ལམ་ཁྱོད། སྡོང་མགོ་ནས་ས་ལ་ཟགས་པའི་ལོ་མའི་ལྕེ་སྒྲ་སྙན། ནགས་ཚལ་དུ་དམར་སེར་སྔོ་ལྗང་གི་ཚོས་གཞིའི་ཁ་མདོག་མཛེས། མཁའ་དབུགས་ཁྲོད་ཤིང་འབྲས་སྣ་ཚོགས་ཀྱི་དྲི་ངད་ཞིམ་པོ་ལྷོད་ཀྱིས་ལྡང་། མཛེས་སྡུག་གི་ཡུལ་ལྗོངས་རེ་རེ། ཡིད་འོང་གི་བར་སྐབས་རེ་རེ། སྙིང་དུ་སྡུག་པའི་ཞེ་སེམས་མང་། སྟོན་གྱི་དུས་སུ། རླུང་བས་བསྡུས་ཡོང་བའི་མཁའ་དབུགས་ནི་བསིལ་མོར་གྱུར་འདུག་ལ། ཁྲུང་ཁྲུང་དཀར་མོ་ལྷོ་ཕྱོགས་སུ་བཞུད་དེ་འཇིག་རྟེན་འདི་བྲལ་སྙིང་བོ་གཏོང་ན་ཡང་། གཡའ་དག་པའི་ནམ་མཁའ་ལ་སྤྲིན་དཀར་གྱི་ཚོམ་བུ་རེ་རེས་རང་དབང་གི་གར་ལ་རྩེན་པའི་ཚེ་ན། མི་སེམས་སྨོན་པར་བྱེད་པའི་རེ་བ་ལྷག་མ་ཞིག་སྐྱེས་ཡོང་། སྟོན་གྱི་དུས་སུ། རྩྭ་དང་རྩི་ཤིང་ཐམས་ཅད་ཀྱིས་ཚེ་སྲོག་གི་འཕེན་པ་རྫོགས་ཤིང་། རླུང་བུ་གྲང་མོས་སྡོང་ལོ་ས་ལ་གཏོར་ཏེ་འཇིག་རྟེན་སྒྱུ་མའི་རང་མདངས་ངོམ་ཡོང་རུང་། རང་བྱུང་ཁམས་ཆེན་མོའི་ཚོན་གཞོང་རྫོགས་པ་དང་འདྲ་བར་ཁོ་ར་ཁོར་ཡུག་ཀུན་ཏུ་གསེར་བཞིན་ཁུ་བས་བྱུགས་པའི་མི་སེམས་སྨྲེང་བར་བྱེད་པའི་མཛེས་སྡུག་ལྷག་མ་ཞིག་བསྣན་ཡོང་།